ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་ཚོ་འདི་ནས་མར་ཡང་བརྗོད་གཞི་མི་འདྲ་བ་ཅིག་གསར་པ་ཅིག་ཞུ་ཡ་ཡིན། དེ་རིང་ང་ཞུ་ཡ་གི་བརྗོད་གཞི་དེ་ད་འདི་ཞུ་ཡ་ཡིན། ག་སོང་བ་རེད། དགག་པ་དང་སྒྲུབ་པ་ཟེར་ཏེ། དགག་པ་ལབ་ན་ག་འདྲ་ཅིག་ཟེར་གྱི་རེད། སྒྲུབ་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད། ད་འདིའི་སྐོར་ལ་ཅིག་ཞུ་ཐུབ་ན་བསམ་སོང་། ད་དགག་པ་དང་སྒྲུབ་པ་ཟེར་དེ་ཞེ་པོ་ཅིག་གནད་འགག་ཚ་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདིའི་སྐོར་ལ་ཡང་ཞུ་ཡ་ཡིན། ད་དང་པོ་དགག་པ་དང་སྒྲུབ་པ། དགག་པ་ཟེར་སྒྲུབ་པ་ཟེར་གཉིས་འདུག་དགག་སྒྲུབ་ཀྱི་རྣམ་གཞག་ད་དང་པོ་ང་རང་ཚོས་དཔེ་འདྲ་བོ་ཞུས་ན་ཀ་བ། དེ་ནང་བཞིན་ཤིང་། མེ་ཏོག་འདུག་སེ་ལབ་དུས་ཙམ་པ་ལ་ཀ་བ་ཤིང་མེ་ཏོག་ཟེར་དུས་ཙམ་པ་ལ་དེའི་རིགས་འདི་ག་རེ་ཆགས་འགྲོ་གི་རེད། ཀ་བ་ཟེར་དེ་བྱས། ཤིང་བྱས། མེ་ཏོག་ཟེར་དེ་སྒྲུབ་པ་ཆགས་འགྲོ་གི་རེད། ད་སྒྲུབ་པ། ཀ་བ་ཟེར་བྱས། ཤིང་བྱས། མེ་ཏོག་ལབ་དུས་ཙམ་པ་སྒྲུབ་པ་བྱས། ད་འདི་དོན་དག་གཅིག་པ་གཅིག་རྐྱང་རེད། ཀ་བ་ལ་ལབ་ཀྱི་རེད། ད་ཀ་བ་མ་ཡིན་པ་ལས་ལོག་པ་ཟེར་དུས་ཙམ་པ་ལ་དགག་པ་ཆགས་འགྲོ་གི་རེད། ཀ་བ་མ་ཡིན་པ་ཟེར་དེ་ཀ་བ་མ་ཡིན་པ་དེ་ཀ་བའི་ལྡོག་ཕྱོགས་དེ་རེད། ཀ་བ་མ་ཡིན་པ་ལས་ལོག་པ་ལབ་དུས་ཙམ་པ་ལ་ལོག་པ་ཟེར་ཚིག་དེ། ལོག་པ་ལབ་དུས་མ་ཡིན་པ་དེ་མ་ཡིན་པ་ལ་གོ་དོན་དག་རྡོག་རྡོག་ཀ་བ་མ་ཡིན་པ་དེ་མ་ཡིན་པ་ལབ་ན་ཀ་བ་ཡིན་པ་ཆགས་འགྲོ། ཀ་བ་རང་ལ་གོ་དགོས་ཡོད། བྱས་ཙང་ཚིག་འདི་དོན་དག་ཀ་བ་རེད་དེ། ཚིག་བེད་སྤྱོད་བཏང་སྟངས་ཀྱི་ཀ་བ་ཟེར་བའི་སྒྲ་འདི་སྒྲུབ་པ་ཆགས་འགྲོ་གི་ཡོད་རེད། ཀ་བ་མ་ཡིན་པ་ལས་ལོག་པ་ཟེར་དེ་དགག་པ་ཆགས་འགྲོ་གི་ཡོད་རེད། ད་དེ་བྱས་ཙང་དོན་དག་གཅིག་ལ་གོ་བསྡད་ཀྱི་ཡོད་ན་ཡང་ཨ་ནི་ད་གང་ལྟར་སྒྲ་ཡི་ཚིག་བེད་སྤྱོད་བཏང་སྟངས་ཀྱི་ཨ་ནི་གཅིག་དགག་པ་ཆགས་འགྲོ་ཡ་ད། ད་གཅིག་སྒྲུབ་པ་ཆགས་འགྲོ་ཡ། འོ་ད་འདི་འདྲའི་གི་ཁྱད་པར་ཅིག་ཡོང་བསྡད་འདུག་འོ་ད་འདི་འདྲ་འདྲ་བོ་ཅིག་རེད། དེ་ནང་བཞིན་དེ་ཤིང་ལབ་པ་ཡིན་ན། ཤིང་ལབ་པ་ཡིན་ན་སྒྲུབ་པ་ཆགས་བསྡད་རེད། ཤིང་མ་ཡིན་པ་མ་ཡིན་པ་ལབ་ན། ཤིང་མ་ཡིན་པ་དེ་ཤིང་གི་ལྡོག་ཕྱོགས་དེ་རེད། དེ་མ་ཡིན་པ་ལབ་དུས་ཤིང་རང་རྐྱང་ལ་གོ་དགོས་ཡོད་ད། བྱས་ཙང་ཤིང་མ་ཡིན་པ་མ་ཡིན་པ་ལབ་ན་ཤིང་རང་ལ་གོ་དགོས་ཡོད་དོན་དག་བྱས་ཙང་ད་ཤིང་མ་ཡིན་པ་མ་ཡིན་པ་ལབ་དུས་དགག་པ་ཆགས་འགྲོ་གི་རེད། བྱས་ཙང་ཤིང་ལབ་དུས་ཙམ་པ་ལ་སྒྲུབ་པ་ཆགས་འགྲོ་གི་ཡོད་རེད། ད་དེ་ནང་བཞིན་མེ་ཏོག་ལབ་པ་ཡིན་ན། མེ་ཏོག་མ་ཡིན་པ་ལས་ལོག་པ་ལབ་ཙང་མེ་ཏོག་ཡང་ན་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་ཚད་ཐམས་ཅད་ཡང་ན་མེ་ཏོག་ཡིན་དགོས་རེད། ཡང་ན་མེ་ཏོག་མ་ཡིན་པ་དེ་ཡིན་དགོས་རེད། དཔེར་ན་ང་འདྲ་བོ་ཆ་བཞག་ན་མེ་ཏོག་མ་ཡིན་པ་དེ་རེད་བ། བྱས་ཙང་མེ་ཏོག་མ་ཡིན་པ་ལས་ལོག་པ་ལབ་ཙང་མེ་ཏོག་མ་ཡིན་པ་དེ་མ་ཡིན་པ་ལབ་ཙང་མེ་ཏོག་རང་རྐྱང་ཆགས་འགྲོ་གི་ཡོད། ད་དོན་དག་རྡོག་རྡོག་བྱས་ཙང་དོན་དག་མེ་ཏོག་ལབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཚིག་བེད་སྤྱོད་བཏང་སྟངས་འདི་ལ་ཁྱད་པར་སོང་འགྲོ་བའི་རྐྱེན་གྱིས་ཨ་ནི་གཅིག་དགག་པ་ཆགས་འགྲོ་ཡ་ད། བྱས་ཙང་གཅིག་སྒྲུབ་པ་ཟེར་ཆགས་འགྲོ་ཡ་གི་ད་ག་ལབ་པ་རེད། དེ་འདྲའི་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་དགག་པ་དང་སྒྲུབ་པ་ཟེར་དེ་གནད་དོན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲ་རེད། ང་རང་ཚོ་སེམས་ཀྱི་ནང་ལོགས་ལ་ཡ་ཅིག་ཐ་སྙད་མང་པོ་ཅིག་བསམ་བློ་བཏང་སྟངས་འདི་ག་དེ་དགག་སྒྲུབ་ཀྱི་རྣམ་གཞག་དེ་ཡག་པོ་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ལམ་སང་གོ་བ་ལེན་ཐུབ་ཡ་དང་དེ་འདྲའི་གི་ཁྱད་པར་ཆེན་པོ་ཅིག་ཡོད་བསྡད་པ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་འདྲ་རེད། ད་ང་ཚོ་དང་པོ་དགག་པ་ལབ་ན་ག་འདྲ་ཅིག་ལབ་ཀྱི་རེད་པས་ལབ་པ་ཡིན་ན། དགག་པའི་གོ་དོན་འདིར། རང་དངོས་སུ་རྟོགས་པའི་བློས་ཟེར། ད་སོ་སོ་རྟོགས་མཁན་གྱི་སོ་སོ་ཧ་གོ་མཁན་དང་སོ་སོ་ཤེས་མཁན་གྱི་བློ་དེ་དངོས་སུ་རྟོགས་མཁན་གྱི་བློ་ཟེར་ལབ་ད་ད་ལྟ་འདི་ལ། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་ནས་ཨ་ནི་རྟོགས་དགོས་པའི་ཆོས་ཅིག་ལ་དགག་པ་ལབ་ཀྱི་རེད། ད་ཆོས་ཡིན་པ་དེ་དགོས་ཀྱི་ཡོད་རེད། ད་མེད་པ་ཅིག་ཡོང་མ་རེད། ད་གཞི་ག་ལ་ཡོད་བསྡད་པ་ཆོས་ཡིན་བསྡད་པ་ཅིག་ཆོས་དེ་ཁོ་རང་དངོས་སུ་རྟོགས་མཁན་གྱི་བློ་དེ་གིས་ཁོ་དགག་བྱ་དངོས་སུ་བཅད་པའི་སྒོ་ནས་རྟོགས་དགོས་ཀྱི་རེད་ཟེར། རྟོགས་དགོས་ཀྱི་རེད། ད་ངས་ད་ལྟ་དཔེ་ཁ་ཤས་ཞུ་བ་ཡིན་ན་ད། དཔེར་ན། མི་མེད་པའི་ཁང་པ་ལབ་པ་ཡིན་ན། མི་མེད་པའི་ཁང་པ་ལབ་ཡ་དེ་གིས་ག་རེ་བཀག་གི་ཡོད་རེད། རང་གི་དགག་བྱ་དངོས་སུ། མི་མེད་པའི་ཁང་པ་རྟོགས་མཁན་གྱི་དངོས་སུ་རྟོགས་མཁན་གྱི་བློ་དེ་གིས་དང་པོ་ཁོས་ག་རེ་ཤར་དགོས་རེད། ཁང་པ་འདི་ན་མི་མི་འདུག་ལབ་པ་ཡིན་ན། དང་པོ་དཔེར་ན་ཁང་པ་གཅིག་ནང་ལོགས་ལ་བསྟན་འཛིན་མི་འདུག་ལབ་པ་ཡིན་ན། ཁང་པ་གཅིག་གི་ནང་ལོགས་ལ་སྒྲོལ་མ་མི་འདུག་ལབ་པ་ཡིན་ན། དང་པོ་སྒྲོལ་མ་ཟེར་མི་དེ་སུ་ཡིན་མིན་དེ་ཤེས་དགོས་རེད་བ། དེ་ཤེས་ནས་ཨ་ནི་ཁང་པ་འདིའི་ནང་ལ་སྒྲོལ་མ་འདུག་དང་མི་འདུག་ཟེར་དེ་ ཐག་དེ་གཅོད་ཐུབ་རེད་བ། བྱས་ཙང་སྒྲོན་མ་རྒྱུན་ངོ་མ་ཤེས་མཁན་མི་གཅིག་གིས་ཁང་པ་འདི་ནང་སྒྲོན་མ་ཡོད་དམ་མེད་ཟེར་དེ་ཐག་གཅོད་ཐུབ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ཁང་པ་འདི་ན་མེ་མི་འདུག་ལབ་པ་ཡིན་ན་ཡང་། མེ་མི་འདུག་ཟེར་བ་འདི་གིས་ཨ་ནི་དང་པོ་མེ་ཧ་གོ་ནས་མེ་ཟེར་དེ་ག་འདྲ་ཡིན་པ་དེ་ཤེས་ནས་ཨ་ནི་དེ་ཡོད་མེད་ཟེར་དེ་དབྱེ་བ་ཕྱེ་དགོས་པ་རེད། བྱས་ཙང་ཁང་པ་འདི་ལ་ག་རེ་འགག་གི་ཡོད་རེད་ལབ་ན་མེ་དེ་འགག་གི་ཡོད་རེད། ད་ཁང་པ་འདི་ལ་མེ་མི་འདུག་ལབ་ཙམ་པ་ལ་མེ་དེ་ཕར་བཀག་གི་ཡོད་རེད་བ། བྱས་ཙང་རང་གི་དགག་བྱ་མེ་ཟེར་ཡ་དེ་ཤེས་ནས་དེ་ཕར་བཀག་ནས་ཨ་ནི་མེ་དེ་མེད་པ་དེ། མེ་དེ་ཕར་མེད་པ་དེ་བཀག་ནས་མེད་པ་ཤེས་པའི་ད་ཤེས་དགོས་ཀྱི་ཡོད་པའི་ཆོས་ཅིག་ལ་ཨ་ནི་ག་རེ་དགག་པ་ཟེར་ལབ་ཀྱི་ཡོད། ད་རང་གི་དགག་བྱ་ཁང་པ་མེ་མེད་པའི་ཁང་པ་ལབ་ཙམ་པ་ལ་རང་གི་དགག་བྱ་མེ་དེ་ཕར་དགག་བྱ་དེ་དངོས་སུ་བཅད་ནས་མེ་དེ་ཡོད་པ་དེ་དངོས་སུ་བཅད་ནས་ཨ་ནི་མེ་མེད་པའི་ཁང་པ་ཟེར་དེ་ཤེས་དགོས་ཀྱི་ཡོད་ཙང་ཨ་ནི་རང་རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་མེ་ཡོད་པ་དེ་ཕར་བཅད། མེ་དངོས་སུ་བཅད་ཀྱི་ཡོད་རེད་ལབ་ན་འདྲ་འདུག་མེ་ཡོད་པ་དེ་དངོས་སུ་བཅད་པའི་སྒོ་ནས་ད་རྟོགས་པར་བྱ་བ་ཆགས་ཀྱི་ཡོད་རེད། མེ་མེད་པའི་ཁང་པ་ལབ་ཡ་དེ་གི་དོན་དག་དེ་གི་རང་གི་དགག་བྱ་མེ་ཡོད་པ་དེ་ཕར་བཀག་ནས་ཨ་ནི་མེ་མེད་པའི་ཁང་པ་དེ་ཤེས་དགོས་ཀྱི་རེད། དེ་ཤེས་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ག་རེ་ཟེར་བ་རེད། མེ་མེད་པའི་ཁང་པ་ཟེར་ཡ་དེ་ག་རེ་ཆགས་འགྲོ་གི་རེད་ལབ་ན་ཨ་ནི་དགག་པ་ཆགས་འགྲོ་གི་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཆགས། ད་དཔེ་གཞན་དག་འདྲ་བོ་ཞུ་བ་ཡིན་ན་ཀ་བ་མ་ཡིན། བྱས་ཙང་ཀ་བ་མ་ཡིན་པ་རེད་ལབ་ཙམ་པ་ལ། ཀ་བ་མ་རེད་ལབ་ན་དང་པོ་ཀ་བ་ངོ་ཤེས་དགོས་ར། བྱས་ཙང་ཀ་བ་ངོ་ཤེས་པའི་ཐོག་ནས་ཨ་ནི་གཞི་ནས་ཀ་བ་མ་ཡིན་པ་ཟེར་དེ་ཧ་གོ་དགོས། རང་གི་དགག་བྱ་ཀ་བ་ཡིན་པ་དེ་ཀ་བ་དེ་ཕར་དངོས་སུ་བཅད་དེ་ཀ་བ་དེ་ཕར་བཀག་ནས་ཨ་ནི་རྟོགས་དགོས་ཀྱི་ཡོད་པ་ཡིན་ཙང་ཀ་བ་མ་ཡིན་པ་ཟེར་དེ་དེ་འདྲ་ཞིག་རྟོགས་དགོས་ཀྱི་ཡོད་ཙང་ཀ་བ་མ་ཡིན་པ་དེ་ག་རེ་ཆགས་འགྲོ་གི་རེད། དགག་པ་ཆགས་འགྲོ་གི་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དཔེ་དེ་ནང་བཞིན་བུམ་པ་མེད་པ་ལབ་པ་ཡིན་ན། བུམ་པ་ཡོད་པ་ལབ་ན་འདྲ་འདུག་བུམ་པ་དེ་དངོས་སུ་བཀག་ནས་ཨ་ནི་བུམ་པ་མེད་པ་དེ་ཤེས་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་དགག་པ་ཟེར་ཆགས་འགྲོ་གི་རེད། བུམ་པ་མེད་པ་དངོས་སུ་རྟོགས་པའི་བློ་དེ་གིས་བུམ་པ་བཀག་པ་ཡིན་ན་འདྲ་འདུག་བུམ་པ་ཡོད་པ་དེ་བཀག་པ་ལ་བརྟེན་ནས་ཨ་ནི་རྟོགས་དགོས་ཀྱི་ཡོད་པ་ཡིན་ཙང་བུམ་པ་མེད་པ་དེ་རྟོགས་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་བུམ་པ་མེད་པ་དེ་ག་རེ་ཆགས་འགྲོ་གི་རེད་ལབ་ན་དགག་པ་ཆགས་འགྲོ་གི་རེད། འོ་ད་དེ་འདྲའི་ཁྱད་པར་རེད། ད་བདག་མེད་པ་ལབ་པ་ཡིན་ན་བདག་མེད་པ་ལབ་ཡ་དེ་རྟོགས་མཁན་གྱི་བློ་དེ་གིས་བདག་མེད་པ་དངོས་སུ་རྟོགས་མཁན་གྱི་བློ་དེ་གིས་ཨ་ནི་བདག་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ་ཨ་ནི་དངོས་སུ་ཕར་བཅད་ནས་ཨ་ནི་བདག་མེད་པ་དེ་རྟོགས་དགོས་ཀྱི་ཡོད་པ་ཡིན་ཙང་བདག་མེད་པ་དེ་དགག་པ་ཆགས་འགྲོ་གི་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དགག་པའི་གོ་དོན་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད། ད་དགག་པ་ལ་ཁོ་རང་དབྱེ་བ་འདྲ་བོ་ཕྱེ་ན་ནང་གསེས་ཀྱི་དབྱེ་བ་འདྲ་བོ་ཕྱེ་ན་མེད་དགག་ཟེར་ཡ་ཅིག་དང་ཨ་ནི་མ་ཡིན་དགག་ཟེར་ཡ་ཅིག་གཉིས་ཡོད་པ་རེད། ད་དེ་གཉིས་ཤེས་དགོས་ཡ་དེ་ཞེ་པོ་གནད་འགག་ཚ་བོ་རེད། ད་མེད་དགག་དང་མ་ཡིན་དགག་ཟེར་ཡ་དེ་ཤེས་དགོས་ཡ་དེ་གནད་འགག་ཚ་བོ་ཞེ་པོ་ཅིག་རེད། ད་མེད་དགག་ཟེར་ན་དོན་དག་ག་རེ་ལབ་པ་རེད་ན། དགག་བྱ་བཀག་པའི་ཤུགས། ད་གིན་ང་ཚོ་དགག་བྱ་དེ་བཀག་དགོས་ར། མེ་མེད་པའི་ཁང་པ་ལབ་དུས་ཙམ་པ་ལ་དགག་བྱ་ག་རེ་བཀག་པ། མེ་དེ་བཀག་གི་ཡོད་ར། བྱས་ཙང་དགག་བྱ་བཀག་པའི་ཨ་ནི་ཤུལ་ཟེར་ཏེ་རྗེས་ལ་ཟེར་བ་འདྲ། དེའི་ཤུགས་ལ་ཟེར་ན་འདྲ་འདུག་དེའི་རྗེས་ལ་ཨ་ནི་ཆོས་གཞན་མི་འཕེན་པ། ཆོས་གཞན་མི་འཕེན་པ་ལབ་དུས་ཙམ་པ་ལ་དེའི་རྗེས་ལ་དོན་དག་གང་ཡང་གོ་ཡ་མེད་པ། བྱས་ཙང་དོན་དག་གོ་རྒྱུ་ཡོད་པ་ཅིག་དང་གོ་རྒྱུ་མེད་པ་ཅིག་གཉིས་ཡོང་དགོས་པ་རེད་ད། གོ་རྒྱུ་ཡོད་པ་འདྲ་བོ་ཅིག་ཡིན་ན་ཨ་ནི། ཡོད་པའི་དབང་དུ་བྱས་པ་ཡིན་ན་མ་ཡིན་དགག་ཆགས་འགྲོ་གི་རེད་ད། མ་ཡིན་དགག་ད་དོན་དག་གང་ཡང་གོ་རྒྱུ་མེད་པ་ཅིག་ལ་ཨ་ནི་དགག་བྱ་དེ་ཕར་བཀག་པའི་གི་རྗེས་ལ་དོན་དག་གཞན་གང་ཡང་གོ་ཡ་མེད་པ་ཅིག་རིགས་ཅིག་ལ་ཨ་ནི་ཆོས་གཞན་མི་འཕེན་པ་ཟེར་ལབ་ཀྱི་ཡོད་རེད་ད། དཔེར་ན་ཆ་བཞག་ན་ཅ་ལག་འདི་ནག་པོ་མིན་ལབ་པ་ཡིན་ན། དཔེར་ན་ཅ་ལག་ཅིག་ཁྱེར་ཡོད་ཅིག་འདི་ཚོན་མདོག་ནག་པོ་རེད་མི་འདུག་ལབ་ན། ནག་པོ་མིན་ལབ་པ་ཡིན་ན། ནག་པོ་མིན་པའི་གི་ཨ་ནི་རྒྱུ་མཚན་ནག་པོ་མིན་པ་ལབ་ཡ་དེ་གི་དོན་དག་འདི་གི་རྗེས་ལ་ཡ་དེ་ནག་པོ་ཅ་ལག་དེ་ནག་པོ་ཅ་ལག་དེ་ནག་པོ་མ་རེད་ལབ་ཡ་དེ་དགག་བྱ་ག་རེ་བཀག་པ་རེད། ནག་པོ་དེ་བཀག་ཡོད་རེད་བ། བྱས་ཙང་ནག་པོ་དེ་བཀག་པའི་རྗེས་ལ་ཡ་ཨ་ནི་དཀར་པོ་ཡིན་པ་ཧ་གོ་དགོས་ཡ་དེ་འདྲ་དང་ཡང་ན་ལྗང་གུ་ཡིན་པ་ཧ་གོ་དགོས་ཡ་དང་སེར་པོ་ཡིན་པ་ཧ་གོ་དགོས་ཡ་དེ་འདྲ་གང་ཡང་མ། ནག་པོ་མི་འདུག་ཁོ་ཅ་ལག་དེ་ནག་པོ་རེད་མི་འདུག་ལབ་ན་ནག་པོ་མ་ཡིན་པ་ད་ག་རེད་མ་གཏོགས་དེའི་རྗེས་ལ་དོན་དག་གང་ཡང་རྟོགས་ཡ་གང་ཡང་ཡོད་མ་རེད། ད་འདི་འདྲའི་རིགས་འདི་ལ་ཨ་ནི་ག་རེ། ཆོས་གཞན་མི་འཕེན་པ་ཟེར། ཆོས་གཞན་འཕེན་གྱི་མ་རེད་ཟེར། མི་འཕེན་པ་ཟེར་ནས་གོ་བ་དེ་འདི་འདྲའི་འདྲ་བོ་ཆགས་པ་རེད། ད་དཔེར་ན་ཆ་བཞག་ན་བྲམ་ཟེ་དེ་ཆང་བཏུང་གི་མ་རེད་ལབ་ད། བྲམ་ཟེ་ཟེར་དེ་བྲཱ་མན་ལབ་པ་ར། རྒྱ་གར་ཚིག་བྲཱ་མན་དེ་ཆང་བཏུང་གི་མ་རེད་ལབ་དུས་ཙམ་པ་ལ་ཆང་བཏུང་གི་མ་རེད་ལབ་པའི་རྒྱུ་མཚན་གྱིས་གཞན་དག་ཅིག་བཏུང་གི་ཡོད་པ། དཔེར་ན་ཇུས་བཏུང་གི་ཡོད་པ་འདྲ་བོ་ཅིག་དང་ཇ་བཏུང་གི་ཡོད་པ་དང་དེ་འདྲའི་གང་ཡང་གོ་ཐུབ་ཀྱི་མ་རེད་བ། འོ་ད་དེ་གོ་ཐུབ་ཀྱི་མེད་པ་ཡིན་ཙང་ཆོས་གཞན་གང་ཡང་ ཁོ་ཆང་དགག་བྱ་ཆང་ཟེར་དེ་ཕར་བཏུང་གི་ཡོད་པ་དེ་ཁོ་བཀག་ནས། དེའི་རྗེས་ལ་ཡ་ཇ་བཏུང་གི་ཡོད་པ་དང་། ཨ་ནི་ཅིག་ག་ལབ་དགོས་རེད། གཞན་དག་གིས་ད་ཅིག་ཆུ་བཏུང་གི་ཡོད་པ་དེ་འདྲའི་ཁོ་དོན་དག་གང་ཡང་སྟོན་གི་ཡོད་མ་རེད། དེ་སྟོན་གི་མེད་པ་ཡིན་ཙང་ཨ་ནི་ག་རེ་ཆགས་ནས་མེད་དགག་ཆགས་འགྲོ་གི་རེད་ཟེར། མེད་དགག་ལབ་དེ་འདྲའི་འགྲོ་ཟེར་རེད་ད། དཔེར་ན་འཛིན་ཁང་ནང་ལ་མི་མི་འདུག་ལབ་པ་ཡིན་ན། འཛིན་ཁང་ནང་ལ་མི་མེད་པ་དེ་འཛིན་ཁང་ནང་ལ་ཨ་ནི་དགག་བྱ་ག་རེ་བཀག་ཡོད་ལབ་ན་མི་དེ་བཀག་འགྲོ་ར། མི་མི་འདུག་ལབ་མི་དེ་བཀག་ནས། དེའི་རྗེས་ལ་ཡ་མི་མེད་པའི་རྒྱུ་མཚན་ལ་བརྟེན་ནས་འཛིན་ཁང་ནང་གླང་ཆེན་ཡོད་པ་དང་ཙི་ཙི་ཡོད་པ་དང་བྱ་ཡོད་པ་དང་དེ་འདྲ་ཡོད་པ་དེ་འདྲ་གང་ཡང་དོན་དག་གང་ཡང་བསྟན་གྱི་ཡོད་མ་རེད་བ། དེ་བསྟན་གྱི་མེད་པ་ཡིན་ཙང་དེ་གི་རིགས་དེ་ག་ཆགས་འགྲོ་རེད། མེད་དགག་ཟེར་ཆགས་འགྲོ་རེད། ད་ནང་བཞིན་རང་བཞིན་གྱིས་མེད་པ་ལ་ད་ང་རང་ཚོ་སྟོང་པ་ཉིད་ཟེར་དུས་རང་བཞིན་གྱིས་གྲུབ་ཡོད་མ་རེད། བདེན་པར་གྲུབ་ཡོད་མ་རེད་ལབ་ཡ་དེ། བདེན་པར་གྲུབ་པ་དེ་ཕར་བཀག་པ་རེད་མ་གཏོགས་བདེན་པར་གྲུབ་པ་དེ་བཀག་པའི་གི་རྗེས་ལ་ཡ་རང་བཞིན་གྱིས་གྲུབ་པ་དེ་བཀག་པའི་རྗེས་ལ་ཡ་ཨ་ནི་དོན་དག་གཞན་དག་ཅིག་ཡོད་པ་ཅིག་གང་ཡང་བསྟན་གྱི་ཡོད་མ་རེད། བསྟན་གྱི་མེད་པ་ཡིན་ཙང་ད་ཆོས་གཞན་མི་འཕེན་པ་ཟེར་ཆགས་འགྲོ། མི་འཕེན་པ་ཟེར་དེ་དོན་དག་དེ་རེད་ད། བྱས་ཙང་མེད་དགག་ཆགས་འགྲོ་ཡ་དེ་ཚོ་ད་དེ་ཚོའི་རིགས་དེ་དགག་པ་རེད། དགག་པ་ག་རེ། རང་གི་དགག་བྱ་དཔེར་ན་ཅ་ལག་འདི་ནག་པོ་མིན་ལབ་དེ་རང་གི་དགག་བྱ་ནག་པོ་འདི་བཀག་གི་ཡོད་རེད་བ། དེ་བཀག་པའི་སྒོ་ནས་ཅ་ལག་འདི་ནག་པོ་མིན་པ་དེ་རྟོགས་དགོས་ཀྱི་ཡོད་ཙང་ཅ་ལག་འདི་ནག་པོ་མིན་ལབ་དེ་དགག་པ་ཆགས་འགྲོ་གི་རེད། བྲམ་ཟེ་ཆང་མི་འཐུང་ལབ་དེ་དགག་པ་ཆགས་འགྲོ་གི་རེད། རང་གི་དགག་བྱ་ཆང་ཟེར་དེ་འཐུང་གི་ཡོད་པ་དེ་ཕར་བཀག་ནས་ཨ་ནི་བྲམ་ཟེ་ཆང་མི་འཐུང་བ་དེ་རྟོགས་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོ་དགག་པ་ཆགས་འགྲོ་གི་རེད། ད་དགག་པ་ཡིན་པ་མ་ཟད་འདི་གའི་ཚང་མ་མེད་དགག་མེད་དགག་རང་གི་དགག་བྱ་བཀག་པའི་ཤུགས་ལ་ཨ་ནི་དོན་དག་གང་ཡང་བསྟན་གྱི་མ་རེད། དོན་དག་གང་ཡང་བསྟན་གྱི་མེད་པ་ཡིན་ཙང་ཨ་ནི་ག་རེ་ལབ་ན་མེད་དགག་ཟེར་ཆགས་རེད་ཟེར། ད་འདི་འདྲའི་འགྲོ་ཅི་རེད། ད་མེད་དགག་ཁོ་རང་ལ་ནང་གསེས་ཀྱི་དབྱེ་བ་འགྲོ་ཅིག་བཤད་ཀྱི་ཡིན་ན་གཉིས་ཡོད་རེད་ད། རང་གི་དགག་བྱ་ཤེས་བྱ་ལ་སྲིད་པ་ཅིག་དང་རང་གི་དགག་བྱ་ཤེས་བྱ་ལ་མི་སྲིད་པ་ཟེར་ལབ་ད། ད་ཤེས་བྱ་ལ་སྲིད་པ་ལབ་ན་ཡོད་པ་ཟེར་བ་ད། རང་གི་དགག་བྱ་དེ་ཡོད་བསྡད་རྒྱུ། དངོས་ཡོད་གནས་ཚུལ་ལ་ཡོད་དེ། རང་གི་བཀག་དགོས་ཡ་གི་དགག་བྱ་དེ་ཡོད་བསྡད་པ་ཅིག་དང་མེད་བསྡད་པ་ཅིག་གཉིས་ཡོང་གི་རེད། དཔེ་ཆ་བཞག་པ་ཡིན་ན་ཀ་བ་མེད་པ་ལབ་པ་ཡིན་ན། ཁང་པ་གཅིག་ཡོད་ན་ཁང་པ་ལ་ཀ་བ་མེད་པ་ཡིན་ན་ཀ་བ་མེད་པའི་ཁང་པ་ལབ་པ་ཡིན་ན། ཀ་བ་མེད་པའི་ཁང་པ་ལབ་ཡ་དེ་གི་ཨ་ནི་ག་རེ་ཆགས་རེད། མེད་དགག་ཆགས་འགྲོ། ཁང་པ་ཀ་བ་མེད་པའི་ཁང་པ་ལབ་ཀྱི་ཡོད་རེད་མ་གཏོགས་དེའི་རྗེས་ལ་དོན་དག་གང་ཡང་བསྟན་གྱི་ཡོད་མ་རེད། དེ་མེད་དགག་ཆགས་འགྲོ། ཡིན་ན་ཡང་ཁོ་བཀག་དགོས་ཡ་དེ་ག་རེ་ལབ་ན། ཁོ་གི་བཀག་དགོས་ཡ་གི་དགག་བྱ་དེ་ག་རེ་ལབ་ན་ཀ་བ་དེ་རེད། ཀ་བ་དེ་རེད། བྱས་ཀ་བ་དེ་དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་རེད། བྱས་ཙང་རང་གི་དགག་བྱ་བཀག་དགོས་ཡ་གི་ཀ་བ་དེ་དངོས་ཡོད་གནས་ཚུལ་ལ་ཤེས་བྱ་ལ་སྲིད་པ་ཅིག་རེད། ཤེས་བྱ་ལ་ཡོད་བསྡད་པ་ཅིག་རེད། བྱས་ཙང་མེད་དགག་ཡིན་པ་ཅིག་ལ་རང་གི་དགག་བྱ་ཤེས་བྱ་ལ་སྲིད་པ། ཤེས་བྱ་ལ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ཟེར། དཔེར་ན་ཁང་པ་མེད་པ་ལབ་པ་ཡིན་ན་ཁང་པ་མེད་པ་དེ་ཡང་མེད་དགག་ཆགས་འགྲོ་གི་རེད་བ། དགག་བྱ་རེད་བ། ཁོ་དགག་པ་རེད་དེ་ཡོད་རེད་བ། རང་གི་དགག་བྱ་ཁང་པ་ཟེར་དེ་ཕར་བཀག་ནས་ཁང་པ་མེད་པ་ཟེར་རྟོགས་དགོས་ཀྱི་ཡོད་ཙང་ཁོ་དགག་པ་ཆགས་ཀྱི་ཡོད་རེད། ཡིན་ནའི་ཁང་པ་མེད་པ་ལབ་དེ་ཁང་པ་མེད་པ་དེ་ཕར་བཀག་པའི་གི་དེའི་རྗེས་ལ་ཡང་དོན་དག་གང་ཡང་བསྟན་གྱི་ཡོད་མ་རེད་བ། དེ་བསྟན་གྱི་མེད་པ་ཡིན་ཙང་མེད་དགག་ཟེར་ཆགས་འགྲོ་གི་རེད། འོ་ད་དེ་ནས་ད་རང་གི་དགག་བྱ་བཀག་གི་ཡོད་པ་ཨ་ནི་དོན་ཤུགས་ལ་དོན་དག་གང་ཡང་བསྟན་གྱི་མེད་པ་མེད་དགག་ཡིན་པ་གཅིག་པ་ཡིན་ན་ཡང་རང་གི་དགག་བྱ་དེ་ཤེས་བྱ་ལ་མི་སྲིད་པ་ཅིག་ཡོད་རེད། ད་ཤེས་བྱ་ལ་མི་སྲིད་པ་ལ་ད་དཔེར་ན་ཆ་བཞག་རི་བོང་གི་མགོ་ལ་རྭ་ཡོད་མ་རེད་ལབ་པ་ཡིན་ན། རི་བོང་གི་མགོ་ལ་རྭ་མེད་པའི་གི་ནི་རྒྱུ་མཚན། རང་རི་བོང་གི་མགོ་ལ་རྭ་མེད་ཟེར་དེ་གི་དོན་དག་དེའི་རྗེས་ལ་རི་བོང་གི་མགོ་ལ་ཡ་ཨ་ནི་ག་ཟེར་བ་རེད། གཞན་དག་ཅིག་ཡོད་པ་འདི་འདྲའི་རྒྱུ་མཚན་གང་ཡང་གིས་བསྟན་གྱི་ཡོད་མ་རེད། དོན་དག་གང་ཡང་བསྟན་གྱི་ཡོད་མ་རེད། ཟེར་ད་འདི་མེད་དགག་རེད་ད། རི་བོང་གི་མགོ་ལ་རྭ་མེད་ཟེར་དེ་མེད་དགག་རེད་པས་ཟེར་ན་མེད་དགག་ཡིན་ཐག་ཆོད་རེད། ད་ཡིན་ན་ཡང་རང་གི་དགག་བྱ་ག་རེ་བཀག་གོ་ལ་རི་བོང་གི་མགོ་ལ་རྭ་དེ་བཀག་གི་ཡོད་རེད། རི་བོང་གི་མགོ་ལ་རྭ་ཡོད་པ་དེ་བཀག་གི་ཡོད་རེད། རི་བོང་གི་མགོ་ལ་རྭ་དེ་བཀག་གི་ཡོད། བྱས་ཙང་རི་བོང་གི་མགོ་ལ་རྭ་དེ་དགག་བྱ་དེ་ཆགས་ཡོད་རེད། དེ་ཤེས་བྱ་ལ་ཡོད་མ་རེད་བ། བྱས་ཙང་རང་གི་དགག་བྱ་ཤེས་བྱ་ལ་མི་སྲིད་པ་ཟེར་དེ། བྱས་ཙང་མེད་དགག་དེ་ལ་རང་གི་དགག་བྱ་ཤེས་བྱ་ལ་སྲིད་པ་དང་མི་སྲིད་པ་འདུག་ཟེར་ནས་དབྱེ་བ་འདྲ་བོ་ཞིག་ཕྱེ་ཡོང་གི་རེད་ཅེས་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ནས་མ་ཡིན་དགག་ཟེར་དེ་ད་མ་ཡིན་དགག་ད་དགག་པ་འདི་ལ་མེད་དགག་དང་མ་ཡིན་དགག་གཉིས་ཕྱེ་སོང་། ད་མ་ཡིན་དགག་བྱས། ད་མ་ཡིན་དགག་ལབ་ཡ་དེ་དགག་བྱ་བཀག་པའི་ཨ་ནི་ཤུལ་ལ་ཆོས་གཞན་འཕེན་པ་དེ། ད་ང་ཚོ་ཁ་ས་མེད་དགག་འདི་ལ་ད་གིན་ང་ཚོ་འདི་ཞུས་ཡིན་པ། ཆོས་གཞན་འཕེན་གྱི་མ་རེད་ཟེར་ལབ་ཡ། མི་འཕེན་པ་རེད་བ། ཆང་མི་འཐུང་ལབ་ཡ་འདི་གི་དོན་དག་གང་ཡང་ཤུགས་ལ་གང་བསྟན་གྱི་ཡོད་མ་རེད། ད་མ་ཡིན་དགག་ལ་དེ་འདྲ་མ་རེད་ད། ད་མ་ཡིན་དགག་གི་དེ་དགག་བྱ་བཀག་པའི་ཤུལ་ལབ་ན་དེའི་རྗེས་ལ་ཡ་ཆོས་གཞན་ལབ་ན་དོན་དག་གཞན་ཅིག་འཕེན་གྱི་ཡོད་རེད། དོན་དག་གཞན་ཅིག་བསྟན་གྱི་ཡོད་རེད་ཟེར། ད་འཕེན་པ་ཆགས་བསྡད་ཡོད་རེད། ད་བརྟེན་སྟངས་དེ་ག་འདྲ་རེད་ལབ་ན། བརྟེན་སྟངས་དེ་ལ་འཕེན་སྟངས་དེ་ལ་དངོས་སུ་འཕེན་པ། ཨ་ནི་ཤུགས་ལ་འཕེན་པ། ཨ་ནི་དངོས་ཤུགས་གཉིས་ཀ་ལ་འཕེན་པ། སྐབས་ཐོབ་ཀྱིས་འཕེན་པ་ཟེར་ནས་ཨ་ནི་མི་འདྲ་མི་འདྲ་ཡོང་བསྡད་འདུག་ད་འཕེན་སྟངས་དེ་དངོས་སུ་འཕེན་པ་ག་འདྲ་རེད་པས། ཤུགས་ལ་འཕེན་སྟངས་ག་འདྲ་རེད་པས། དངོས་ཤུགས་གཉིས་ཀ་ལ་འཕེན་པ་ག་འདྲ་རེད། སྐབས་ཐོབ་ཀྱིས་འཕེན་པ་ག་འདྲ་རེད་པས་ལ་དཔེ་རེ་རེ་ཞུ་བ་ཡིན་ན། དཔེར་ན། རི་མེད་པའི་ཐང་ལབ་ཡ་དེ་གི། འདི་ག་ལ་འོ་ན། རི་མེད་པ་དགག་བྱ་རེད་བ། ད་དགག་པ་རེད་དེ་ཡོད་ར། རི་ཟེར་ཡ་དེ་བཀག་གི་ཡོད་རེད། ཡིན་ནའི་འདིའི་རྗེས་ལ་ཐང་ཡོད་པ་དེ་བསྟན་གྱི་འདུག་ཐང་ཟེར་ཡ་དེ་ང་ཚོ་གོ་ཐུབ་ཀྱི་འདུག་རི་མེད་པའི་ཐང་ལབ་ཡ་ཚིག་དེ་གི། རི་མེད་པ་དགག་བྱ་དེ་ཕར་བཀག་ནས་དེའི་ཤུགས་ལ་ཐང་ཡིན་པ་དེ་ང་ཚོ་ཧ་གོ་ཐུབ་ཀྱི་ཡོད་པ་ཡིན་ཙང་། དེའི་དགག་བྱ་ཐང་དེ་ཁོ་ཚིག་ཁོ་རང་ནས་དངོས་སུ་སྟོན་གྱི་ཡོད་པ་ཡིན་ཙང་དངོས་སུ་འཕེན་པ་ཟེར་ཆགས་འགྲོ་གི་རེད། ད་རི་མེད་པའི་ཐང་ཟེར་ནས་ང་ཚོ་ཤེས་ཡོང་དུས་ནས་རི་མེད་པའི་ཐང་ལབ་པ་ཡིན་ན། ཨ་ནི་རི་ཡོད་པ་དེ། འོ་ཡ། རི་མེད་པའི་ཐང་ལབ་དུས་ཙམ་པ་རི་ཡོད་པ་དགག་བྱ་དེ་དངོས་སུ་བཅད་ནས། ཨ་ནི་དེའི་རྗེས་ལ་དོན་དག་ག་རེ་བསྟན་དགོས་པ་རེད་ལབ་ན། ཐང་ཅིག་ཡོད་པ་བསྟན་གྱི་འདུག་བྱས་ཙང་ཐང་ཡོད་པ་དེ་དངོས་སུ་ཁོ་རང་ཚིག་ནང་ལ་སྟོན་གྱི་ཡོད་པ་ཡིན་ཙང་དངོས་སུ་འཕེན་པ་ལབ་ཀྱི་ཡོད་ད། ད་དེ་ནས་དངོས་སུ་འཕེན་པ་མ་ཡིན་པ་ཤུགས་ལ་འཕེན་པ། ཚིག་ལ་གས་དངོས་སུ་སླེབས་ཀྱི་ཡོད་མ་རེད། ཚིག་གི་ནང་ལོགས་ལ་དངོས་སུ་སླེབས་ཀྱི་ཡོད་མ་རེད་དེ། ང་ཚོའི་སེམས་ནང་ལོགས་ལ་ཁོས་ཀྱི་སྐད་ཆ་ལབ་སྟངས་འདི་ལ་བརྟེན་ནས་དོན་དག་ཤུགས་ལ་ལམ་སང་གོ་བ་ལེན་ཐུབ་ཡ་ཡོད་པ་ཅིག་ལ་ཤུགས་ལ་འཕེན་པ་ལབ་ཀྱི་ཡོད་ད། དཔེར་ན་ཆ་བཞག་ན། ལྷས་སྦྱིན་ཚོམ་བུ་ཉིན་པར་ཟས་མི་ཟ་ལབ་རེད། ལྷས་སྦྱིན་ལབ་ན་ནམ་རྒྱུན་མཆོད་པ་ཕུལ་དེ་ངས་ལྷ་ལ་མཆོད་པ་ཕུལ་དེ་ངས་ལྷས་སྦྱིན་ཞིག་ད་ཡང་མིན་ན་མིའི་མིང་ཅིག་ཡིན། ད་ག་རེ་ཡིན་ན་ག་རེ་ཡིན། ད་གང་ལྟར་མིའི་མིང་ཅིག་ལྷས་སྦྱིན་ཟེར་གྱི་ཡོད་པ་བྱས། དེ་ཚོམ་བུ་ལབ་དུས་ཙམ་པ་ལ་རྒྱགས་པ་ཟེར་བ་ད། ལྷས་སྦྱིན་ཚོམ་བུ་ལབ་དུས་ཙམ་པ་རྒྱགས་པ་ཟེར་བ་བྱས། ཉིན་པར་ཟས་མི་ཟ་བ་ལབ་དུས། ཉིན་པར་ཟས་མི་ཟ་བ་ལབ་དུས་ཙམ་པ་ལ། ཉིན་པར་ལབ་དུས་ཙམ་པ་ག་ལ་ཉི་མའི་གུང་ལ་ཟེར་བ། ཟས་ཟ་གི་མ་རེད་ལབ་དུས་ཙམ་པ་ལ། ལྷས་སྦྱིན་ཚོམ་བུ་འདི་ལྷས་སྦྱིན་རྒྱགས་པ་འདི་ཉིན་གུང་ཁ་ལག་ཟ་གི་མ་རེད་ལབ་དུས་ཙམ་པ་ལ། ད་ལྷས་སྦྱིན་རྒྱགས་པ་རེད་ལབ་ཚར་བ། འདི་ལབ་ཚར་དུས་ཙམ་ཁོ་ཉིན་གུང་ཁ་ལག་ཟ་གི་མེད་པ་ཡིན་ན། ད་ཁོ་ག་རེ་བསྟན་དགོས་རེད། ཡ་ད་ཟས་ཟ་གི་ཡོད་པ་དེ་ཧ་གོ་ཚར་རེད། ག་ཡིན་ལ་ཁོ་རྒྱགས་པ་རེད་དོ། ཟས་ཁྱོན་ནས་ཟ་གི་མེད་ན་ཁོ་རྒྱགས་པ་ཆགས་ཡ་ཡོད་མ་རེད་བ། ད་ཟས་ཟ་གི་ཡོད་པ་མ་ཟད། ཨ་ནི་ཕལ་ཆེར་ཉིན་གུང་ཉི་མའི་གུང་ལ་ཟས་ཟ་གི་མེད་ན་ད་མཚན་ནག་གུང་ལ་ཟས་ཟ་གི་ཡོད་ས་རེད་ཟེར་ནས། ཚིག་ནང་ལོགས་ལ་མཚན་ནག་གུང་ལ་ཟས་ཟ་གི་ཡོད་རེད་ཟེར་ཁྱོན་སྟོན་གྱི་ཡོད་མ་རེད་དེ། བྱས་ཙང་ཤུགས་ལ་ལྷས་སྦྱིན་ཚོམ་བུ་ཉིན་པར་ཟས་ཟ་གི་མ་རེད་ལབ་དུས་ཙམ་པ་ལ་དེའི་ཤུགས་དེ་ལ་ཨ་ནི་ད་ཕལ་ཆེར་ཟས་ཟ་གི་འདུག་ཕལ་ཆེར་མཚན་མོ་ཟ་གི་ཡོད་ས་རེད་ཟེར་ནས་ཤུགས་ལ་འཕེན་ཐུབ་རེད། ཤུགས་ལ་དོན་དག་དེ་བསྟན་ཐུབ་ཀྱི་ཡོད་རེད་ཟེར་བ་ལ། བྱས་ཙང་ཤུགས་ལ་འཕེན་པ་ཟེར་དོན་དག་དེ་དེ་རེད། ད་དངོས་ཤུགས་གཉིས་ཀ་ལ་འཕེན་པ་དེ་དཔེ་འདི་བཤད། ལྷས་སྦྱིན་ཚོམ་བུ་ཉིན་པར་ཟས་མི་ཟ་བ་ལབ་ཡ་དེ་ཤུགས་ལ་འཕེན་ཚར་སོང་ཨ། ད་ཤུགས་ལ་འཕེན་པ་སྒང་ལ་རིངས་པ་མ་ཡིན་པ་ཡོད་པ་ལབ་དུས་ཙམ་པ། རིངས་པ་མ་ཡིན་པ་ཡོད་པ་ལབ་དུས་ཙམ་པ་ལ་ཡང་དངོས་སུ་འཕེན་ཡོང་བ། ག་རེ་འཕེན་དགོས་རེད། དངོས་སུ་ཁོ་རང་ཚིག་ནང་སྟོན་ཡོང་བ། ད་རིངས་པ་མ་ཡིན་པ་ཅིག་ཡོད་རེད། ལྷས་སྦྱིན་ཚོམ་བུ་ཉིན་གུང་ཁ་ལག་མ་ཟ་མཁན་ལབ་དུས་ཙམ་པ་ལ་མཚན་ནག་གུང་ཟ་གི་ཡོད་པ་དེ་ཤུགས་ལ་གོ་ཐུབ་ཡ་ཡོད་པ་མ་ཟད། ཁོ་རིངས་པ་མ་ཡིན་པ་ལབ་ཙང་ཤུགས་ལ་དངོས་སུ་ཁོ་རང་སྟོན་ཡོང་བ་རེད། ད་འདི་ཚིག་འདི་ད་གིན་ཐང་ལབ་པ་ནང་བཞིན་རིངས་པ་མ་ཡིན་པ་ཅིག་ཡོད་ལབ་དུས། རིངས་པ་ལབ་དུས་ཙམ་པ་ལ། ལྷས་སྦྱིན་ཚོམ་བུ་ཉིན་གུང་ཁ་ལག་ཟ་གི་མེད་པ་ཡིན་ན་ཡང་ཁོ་རིངས་པ་ལབ་དུས་ཙམ་པ་ལ་གཟུགས་པོ་ནང་ལོགས་ལ་སྟོབས་ཡོད་རེད། བཅུད་འདྲ་པོ་ཡོད་ར། གཟུགས་པོའི་གི་སྟོབས། ཟུངས་ཟེར་བ་ར། ཟུངས་དེ་ཡག་པོ་ཡོད་བསྡད་པ། ནང་ལོགས་ཀྱི་ཁ་ལག་གཟུགས་སྟོབས་འདི་ག་དེ་ཡག་པོ་ཡོད་བསྡད་པ་ཅིག་ཡོད་རེད་ལབ་དུས་ཙམ་པ་རིངས་པ་མ་ཡིན་པ་ཅིག་ཡོད་ལབ་པ་རེད། ད་རིངས་པ་ལབ་དུས་ཙམ་པ་ལ། ནང་ལོགས་ཀྱི་ང་ཚོ་གཟུགས་པོའི་ནང་ལོགས་ལ་སྟོབས་ཤུགས་ཅིག་ཡོད་ར། གཟུགས་སྟོབས་ཀྱི་ཤུགས། ཟུངས་ཟེར་ར་ཅིག་ལུས་ཀྱི་ཟུངས་འདྲ་བོ་འདི། ཨ་ནི་ཟུངས་འདི་ཉམས་སོང་ན་རིངས་པ་ཟེར་བ། རིངས་པ་མ་ཡིན་པ་ཅིག་ཡོད་ལབ་དུས་ཙམ་པ་ལ་ལུས་ཀྱི་ཟུངས་འདི་གས་དེ་ཟུངས་སྟོབས་འདི་གས་དེ་མ་ཉམས་པ་ཅིག་ཡོད་རེད་ལབ་ཀྱི་ཡོད། ད་འདི་དངོས་སུ་ཁོ་རང་མ་ཉམས་པ་ཅིག་ཡོད་པ་འདི་དངོས་སུ་བསྟན་གྱི་འདུག་ཨ། ཉིན་གུང་ཁ་ལག་ཟ་གི་མ་རེད་ལབ་ཡ་དེ་གི་ཤུགས་དེ་ལ་ཨ་ནི་ག་རེ་བསྟན་གྱི་ཡོད་རེད་ལབ་ན་མཚན་མོ་ཁ་ལག་ཟ་གི་ཡོད་པ་དེ་བསྟན་གྱི་འདུག་ཨ། བྱས་ཙང་ཤུགས་ལ་འཕེན་པའི་དོན་དག་ཅིག་དང་དངོས་སུ་འཕེན་པའི་དོན་དག་གཉིས་ཀ་ཡོང་གི་ཡོད་པ་ཡིན་ཙང་དངོས་ཤུགས་གཉིས་ཀ་ལ་འཕེན་པ་ལབ་ཀྱི་ཡོད། ད་དོན་དག་རྡོག་རྡོག་འདྲ་པོ་ཅིག་དེ་རེད་ད། ད་སྐབས་ཐོབ་ཀྱིས་འཕེན་པ་ལབ་ཡ་དེ་གོ་བ་ག་རེ་ལེན་དགོས་ལབ་ན། མི་ཞིག་མི་གཅིག་ཡོད་པ་བྱས། མི་དེ་ཡང་མིན་ན་ཁོ་རྒྱལ་རིགས་དང་བྲམ་ཟེའི་རིགས་གང་རུང་དུ་ངེས་པ། ངེས་པ་ལ་ད་ཁོ་རིགས་གཉིས་ཀྱི་ནང་ལོགས་གཅིག་ཡིན་པ་དེ་ད་ཐག་ཆོད་འགྲོ་གི་ཡོད་རེད། ད་འདི་ཆོད་པའི་སྒང་ལ་ཨ་ནི་གང་རུང་དུ་ངེས་པ་ལ་དེ་བྲམ་ཟེ་མིན་ལབ་ན་མི་དེ་བྲམ་ཟེའི་རིགས་མ་རེད་ལབ་པ་ཡིན་ན་ཤུགས་ལ་ལམ་སང་ཁོ་རང་སྐབས་ཐོབ་ཀྱིས་ག་རེ་འཕེན་འདུག་རེད། ལམ་སང་ཁོ་རང་ཀླད་པ་ན་ཨོ་བྲམ་ཟེ་མ་རེད་ལབ་པ་དང་ལམ་སང་ཁོ་རང་ཁོ་རྒྱལ་རིགས་རེད་ཤག་ཟེར་ཏེ་ལམ་སང་ང་ཚོས་ཧ་གོ་འགྲོ་གི་རེད། བྱས་ཙང་ད་འདི་གི་དོན་དག་དེ་རྒྱལ་རིགས་ཡིན་པ་དེ་སྐབས་ཐོབ་ཀྱི་གནས་སྟངས་གཅིག་ལ་ཁོ་གཉིས་འདི་གང་རུང་ལ་ངེས་ཀྱི་ཡོད་པ་ཡིན་ཙང་སྐབས་ཐོབ་ཟེར་དུས་ཙམ་གནས་སྟངས་དེའི་ནང་ལོགས་ལ་ཨ་ནི་ཁོ་ཏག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 ་བྲམ་ཟེའི་རིགས་མ་ཡིན་པ་རེད་ལབ་དུས་ཙམ་པ་ལ་ལམ་སང་རྒྱལ་རིགས་ཡིན་པ་དེ་གོ་ཐུབ་ཀྱི་ཡོད་པ་ཡིན་ཙང་ད་སྐབས་ཐོབ་ཀྱིས་འཕེན་པ་ཟེར་ལབ་འདུག་ཟེར་ནས། སྦྱར་དགོས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། ཡ་ད་ང་ཚོ་ད་མཐའ་མ་དེ་རེད། སྒྲུབ་པ་ཟེར་ཡ་དེ། ད་སྒྲུབ་པ་ཟེར་ཡ་དེ། ད་སྒྲུབ་པའི་གོ་བ་དེ་གཅིག་པ་གཅིག་རྐྱང་རེད། ད་གིན་དགག་པ་རང་གི་རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་ནས་རྟོགས་པར་བྱ་བ་མ་ཡིན་པའི་ཆོས། ད་དགག་པ་ཡིན་ན་རང་གི་དགག་བྱ་དངོས་སུ་བཅད་ནས་ཨ་ནི་རྟོགས་དགོས་ངེས་ཀྱི་ཆོས་ཅིག་ལ་དགག་པ་ལབ་དགོས་རེད་བ། ད་སྒྲུབ་པ་ལབ་དུས་ཙམ་པ་ལ་རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་པ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲའི་གང་ཡང་མེད་པ་ཡིན་ཙང་རང་གི་དགག་བྱ་བཅད་ཡ་ཅིག་མེད་ཙང་རང་གི་དགག་བྱ་དངོས་སུ་བཅད་ནས་རྟོགས་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། བྱས་ཙང་རྟོགས་པར་བྱ་བ་མ་ཡིན་པའི་ཆོས་ལ། ད་དཔེ་ཆ་བཞག་པ་ཡིན་ན་ཀ་བ། དེ་ནས་སེམས། གཟུགས། བྱས་པ་འདུག་ལབ་པ་ཡིན་ན་ཀ་བ་ཟེར་དེ་ལ་རང་གི་དགག་བྱ་གང་ཡང་བཅད་མེད་པ་ཡིན་ཙང་རང་གི་དགག་བྱ་ཀ་བ་དངོས་སུ་རྟོགས་པའི་བློ་དེ་གིས་དགག་བྱ་གང་ཡང་བཅད་ཡོད་མ་རེད། ཁོ་ལ་དགག་བྱ་གང་ཡང་བཀག་ཡ་གང་ཡང་མེད་པ་ཡིན་ཙང་དགག་བྱ་དེ་བཀག་པའི་སྒོ་ནས་རྟོགས་པར་བྱ་བ་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད། བྱས་ཙང་ཀ་བ་དེ་སྒྲུབ་པ་ཆགས་འགྲོ་གི་རེད། ད་ག་ནང་བཞིན་སེམས་ལབ་ཡ་དེ་ཡང་སྒྲུབ་པ་ཆགས་འགྲོ་གི་རེད། ཁོ་ལ་དགག་བྱ་གང་ཡང་བཀག་ཡ་ཡོད་མ་རེད་བ། དགག་བྱ་བཀག་ཡ་མེད་ན་དགག་བྱ་བཀག་པའི་སྒོ་ནས་རྟོགས་པར་བྱ་བ་དེ་ཡོང་ཤེས་ཀྱི་མ་རེད་བ། ད་བྱས་ཙང་སྒྲུབ་པ་ཆགས་འགྲོ་གི་རེད། ཨ་ནི་གཟུགས་ཡི་དེ་དེ་བཞིན་རེད། ད་གཟུགས་ཟེར་ཡ་དེ་ཁོ་དངོས་སུ་རྟོགས་པའི་བློ་དེ་གིས་རང་གི་དགག་བྱ་གང་ཡང་བཀག་ཡ་མེད་པ་ཡིན་ཙང་དགག་བྱ་དེ་དངོས་སུ་བཅད་ནས་ཨ་ནི་རྟོགས་པར་བྱ་བ་མ་ཡིན་པའི་ཆོས་ཆགས་འགྲོ་གི་རེད། ཨ་ནི་བྱས་པ་ཡི་དེ་དེ་བཞིན་ཆགས་འགྲོ་གི་རེད་ཞུ་ཡ་ཡིན། འོ་ལགས་སོ། ད་དེ་འདྲ་འདྲ་བོ་ཅིག་ཨ་ནི་ད་དེ་རིང་གི་ངས་སློབ་ཁྲིད་བྱས་ཀྱི་ད་དགག་པ་དང་སྒྲུབ་པའི་རྣམ་གཞག་དེ་ག་དེ་ག་ཟེར་བ་རེད། ཚར་བ་འདྲ་བོ་ཅིག་བྱས་སོང་། ཨ་ནི་ད་གལ་ཏེ་ཡང་ཁྱེད་རང་ཚོ་ལ་ཡང་ཅིག་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ཨ་ནི་ངེད་ཀྱི་དེ་ག་ལབ་པ་རེད། གློག་འཕྲིན་གྱི་ཁ་བྱང་དེ་དེ་ཡིན་ད། དེའི་སྒང་ལ་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་གལ་སྲིད་ཝ་ཊི་སེབ་སྒང་ནས་འབྲེལ་བ་གནང་གི་ཡིན་ན། ཝ་ཊི་སེབ་ཀྱི་ཨང་གྲངས་དེ་ཁ་པར་ཨང་གྲངས་དེ་དེ་ཡིན་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་རེ་སྐུལ་ཞུ་ཡ་ཅིག་ལ་ད་ངས་འདི་ནས་མར་སློབ་ཁྲིད་བྱེད་བཞག་རྒྱུ་དེ་ཁྱེད་རང་ཚོ་གསན་གྱི་ཡོད་པ་ཡིན་ན་ཉན་གྱི་ཡོད་པ་ཡིན་ན་ལྟ་གི་ཡོད་པ་ཡིན་ན་ཡུ་ཊུབ་ཀྱི་བརྒྱུད་ནས་ལྟ་གི་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ཨ་ནི་སབ་སི་ཀ་རའིབ་ཟེར་གནང་རོགས་གནང་ཅེས་ཞུ་ཡ་ཡིན། དེའི་འོག་ལ་ཡི་གེ་དེ་འདྲ་ཞིག་ཐོན་གྱི་རེད། དེ་ལ་མནན། དེའི་རྗེས་ལ་དེའི་ཚུར་ཕྱོགས་དེ་ལ་དྲིལ་བུ་དེ་འདྲ་ཞིག་ཐོན་གྱི་རེད། དྲིལ་བུ་དེ་ལ་ཡང་མནན་བྱས། དྲིལ་བུ་དེ་མནན་ཚར་བའི་རྗེས་ལ་དེའི་རྗེས་ལ་ཨིན་ཇིའི་ཡི་གེ་དེ་འདྲ་ཞིག་ཐོན་གྱི་རེད། འོ་འདི་སྒང་ལ་མནན་རོགས་གནང་ཞེས་ཞུ་ཡ་ཡིན། ད་འདི་མནན་པ་ཡིན་ན་ག་རེ་ཡོད་རེད་ཟེར་ལབ་ན། རྗེས་མ་ངས་དེ་ནི་མ་ད་ག་ལབ་དགོས་རེད། སློབ་ཁྲིད་བྱེད་བཞག་རྒྱུ་གི་ད་ག་ལབ་དགོས་རེད། ད་སྒྲ་འཇུག་ཟེར་བ་རེད། གང་ལྟར་དེ་ནི་མ་བི་ཌི་ཡོ་ལབ་དགོས་རེད། ཨིན་ཇིའི་ཚིག་ལ་བི་ཌི་ཡོ་ག་ཚོད་ཞིག་ཡུ་ཊུབ་ནང་ལོགས་ལ་ཕར་བླུགས་པ་ཡིན་ན་དེ་གའི་ཚང་མ་སོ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 ་གི་གློག་ཀླད་དང་ཨ་ནི་ཅིག་ཁ་པར་དང་དེ་འདྲའི་ནང་ལ་ཡང་ཁ་ཐུག་ཁ་ཐུག་འབྱོར་འགྲོ་གི་རེད་ཅེས་ཞུ་ཡ་ཡིན། འོ་དེ་འདྲ་རེད། ཨ་ནི་དེ་འདྲ་འདྲ་བོ་ཅིག་ཞུ་ཡ། ཨ་ནི་གལ་ཏེ་ཡང་ངས་དེ་ནི་མ་སློབ་ཁྲིད་བྱེད་བཞག་རྒྱུ་དེ་ཁྱེད་རང་ཚོ་ཡ་ཐུགས་ཕན་གསོས་ཀྱི་འདུག་བསམ་ན་ཨ་ནི་མི་གང་མང་མང་ལ་ཨ་ནི་བརྒྱུད་སྐུལ་གནང་རོགས་གནང་ཟེར་ནས་ངའི་རེ་བ་དང་ཨ་ནི་འབོད་སྐུལ་ཞུ་ཡ་ཡིན། དེ་འདྲ་འདྲ་ཅིག་ཡིན། ཨ་ནི་ད་ནམ་རྒྱུན་ནས་ངས་རྟག་པར་ཞུ་སྡོད་ཀྱི་ཡོད། ཁྱེད་རང་ཚོ་ཨ་ནི་གལ་སྲིད་ཡང་ཅིག་དེ་ནི་མ་སློབ་ཁྲིད་བྱེད་བཞག་རྒྱུ་དེ་ག་དེ་ཨ་ནི་ཉན་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་སོ་སོ་མ་ཅིག་ཁར་དུས་ཚོད་ཡོད་ན་ཨ་ནི་མ་བྲིས་ཡ་དེ་དཔེ་གནད་འགག་ཚ་བོ་རེད་ཤག་ཨ་ནི་ཅིག་མ་ཅིག་ཟིན་བྲིས་བརྒྱབ་ཟིན་བྲིས་བརྒྱབ་ཨ་ནི་བསམ་བཏང་། ཨ་ནི་བྱུང་ན་ནི་ཤར་སྒོམ་དེ་འདྲ་བྱེད་ཐུབ་ན། ཨོ་དེ་རིང་དང་པོ་ཨ་ནི་དགག་པ་དང་སྒྲུབ་པ་ཟེར་དགག་པ་གི་དོན་དག་དེ་འདྲ་ཞིག་ལབ་སོང་། དེ་ནས་དགག་པ་དེ་ལ་ནང་གསེས་ཀྱི་དབྱེ་བ་གཉིས་འདུག་ཨ་ནི་དེ་འདྲ་དེ་འདྲ་རེད་ཤག་ཟེར་བང་བསྒྲིགས་ནས་མ་བསམ་བློ་ཅིག་ཡང་ཡང་ཡང་ཚར་གཅིག་གཉིས་གསུམ་དེ་འདྲ་བཞི་དེ་འདྲ་བཏང་གི་ཡིན་པ་ཡིན་ན། ཨ་ནི་དྲན་པ་ལ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་རེད་བ། ཨ་ནི་ཡི་གེ་བྲིས་ཡ་དེ་དཔེ་བསམ་བློ་བཏང་ནས་བྲིས་དགོས་ཀྱི་ཡོད་ཙང་ཨ་ནི་དྲན་པ་བརྟན་པོ་ཆགས་ཀྱི་འདུག་ཨ། ཨ་ནི་བྲིས་ཡ་གི་རྩལ་དེ་ཡག་པོ་ཞེ་པོ་ཆགས་ཀྱི་འདུག་ཨ། ཨ་ནི་ཡི་གེ་བྲིས་ཡ་ལ་དགའ་བོ་ཆགས་ཀྱི་འདུག་ཨ། གཞན་ང་ཚོ་མི་མང་པོ་ཅིག་ཡི་གེ་བྲིས་ཡ་ལ་དགའ་བོ་མི་འདུག་ཨ། ཨ་ནི་ཡི་གེ་བྲིས་ཡ་དགའ་བོ་མེད་དུས་ཨ་ནི་བྲིས་སྟངས་མི་ཤེས། ཅིག་ནམ་རྒྱུན་ཡི་གེ་ཅིག་བྲིས་རོགས་བྱེད་ལབ་ན་འགོ་ག་འདྲ་བཙུགས་ཧ་མ་གོ་ལྷག་བསྡད་མཁན་དེ་འདྲ་དཔེ་མང་པོ་ཡོང་གི་འདུག་ཨ། འོ་དེ་འདྲ་ཡིན་ཙང་ཨ་ནི་བྲིས་ཡ་གི་གོམས་གཤིས་དེ་འཇགས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཞེས་འོ་དེ་འདྲའི་འདྲ་བོ་ཅིག་ཞུ་འདོད་རོགས་བྱུང་ཞེ་ན། ད་དམིགས་བསལ་གྱི་ཞུ་ཡ་མེད། ཨ་ནི་ངེས་པར་དུ་ཨ་ནི་ཅིག་གང་རེ་སྦྱངས་པ་ཡིན་ན་འདི་དྲན་པ་ལ་བསྡད་ཐུབ་ཡ་གི་ད་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞན་དྲན་པ་ལ་མ་བསྡད་ན་ཨ་ནི་ག་ཚོད་སློབ་ཁྲིད་བྱས་བཞག་ན་ཨ་ནི་ཁོ་དེ་འདྲ་དེ་འདྲ་འདྲ་བོ་ཅིག་རེད་ད། འོ་དེ་འདྲ་རེད་ཡ། ས་ཡ་ཁྱོན་ནས་ཡོང་མ་རེད་ད། ཁ་སང་ལབ་རྒྱུ་དེ་རིང་བརྗེད། དེ་རིང་ལབ་རྒྱུ་དེ་སང་ཉིན་བརྗེད་བཏང་འདུག་ཟེར་ནས་ཟླ་ཉིན་ལབ་རྒྱུ་ད་ལོ་བརྗེད། ད་ལོ་བརྗེད་དུས་ལོ་མཇུག་ད་ལོ་ལབ་རྒྱུ་ལོ་མཇུག་མ་བརྗེད། རྗེས་མ་ཡང་ཅིག་ཐོན་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་ལག་ཁྱེར་སྐམ་པོ་འདྲ་བོ་ཅིག་ཁྱེར་ནས་འགྲོ་བསྡད་ཡ་སོ་སློབ་གྲྭ་འདྲ་བོ་ཅིག་ཐོན་འགྲོ་ཡིན་ན་ལག་ཁྱེར་སྐམ་པོ་ཅིག་ཁྱེར་འགྲོ་ཡ་ཅིག་མ་གཏོགས་ནང་ལོགས་ལ་ཡོན་ཏན་དེ་གང་ཡང་མེད་བསྡད་པ་སྟོང་པ་ཡིན་བསྡད་པ་བཟོ་འདྲ་ཅིག་ ཆགས་བསྡད་ན་དེ་ནི་ཡག་པོ་ཞེ་དྲག་ཡོད་མ་རེད་ཅེས་ཞུ་ཡ་ཡིན། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ང་རང་ཚོ་ག་དུས་ཡིན་ན་ངས་ཞུ་བསྡད་ཀྱི་ཡོད། ད་སློབ་མ་ཅིག་ཡིན་ཕྱིན་ཆད་ལ་སྣོད་ཀྱི་སྐྱོན་གསུམ་སྤངས་པའི་ད་སློབ་མ་ཅིག་དགོས་ཡོད་རེད། བློ་གཟུ་བོར་གནས་པའི་ད་སློབ་ཕྲུག་བྱེད་འདོད་ཡོད་ན། སྣོད་ཀྱི་སྐྱོན་གསུམ་ནང་སྣོད་ཐ་མ་དེ་ག་རེ། སྐྱོན་ཐ་མ་དེ་ག་རེ་ལབ་ན། སྣོད་ཞབས་རྡོལ་བ་ཟེར་གྱི་རེད་བ། སྣོད་ཞབས་རྡོལ་བ་ལབ་ཡ་དེ། ཨ་ནི། སྣོད་ཀྱི་ནང་ལོགས་ལ་འོག་ལ་ཡ་ཨི་ཁུང་ཡོད་པ་ཡིན་ན་ཆུ་བླུགས་ཟིན་ན་གང་ག་མར་འཛག་འགྲོ་གི་རེད་བ། འོ་ད་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། བྱས་ཙང་སྐྱོན་དེ་ཞུགས་འགྲོ་གི་ཡོད་རེད། ད་ང་རང་ཚོ་སློབ་ཁྲིད་ག་རེ་བྱས་ན་དང་པོ་འདི་ནས་མར་སློབ་དུས་འཛུལ་གྱི་ཡོད་བ་བྱས། ག་རེ་ལབ་ན། རྗེས་ལ་ཡ་ཅིག་སོ་སོའི་ཅིག་ཟིན་བྲིས་རྒྱག་ཡ་འདྲ་བོ་དེ་འདྲ་ད་ཅིག་བཤར་སྒོམ་འདྲ་བོ་བྱས་དེ་འདྲ་ཅིག་མ་བྱས་པ་ཡིན་ན། དྲན་པ་ནང་ཉར་ཐབས་མ་བྱས་ན། དེ་ནས་བླུགས་བཞག་རྒྱུ་དེ་རྗེས་བཏང་ན་ཨ་ནི་འགྲིག་གི་ཡོད་མ་རེད། བྱས་ཙང་ཨ་ནི་སྐྱོན་ཐ་མ་དེ་འཇུག་འགྲོ་གི་རེད། བྱས་ཙང་ང་སློབ་ཕྲུག་བྱེད་པ་ལ་སྣོད་ཀྱི་སྐྱོན་གསུམ་སྤངས་པའི་ད་སློབ་ཕྲུག་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཨོ་ད་ག་ཡིན། ད་ག་ཡིན། ཐུགས་རྗེ་གནང་།